རྣམ་པ་ཚོ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས་ནས། ད་དེ་རིང་ངས་ས་ག་ཟླ་བའི་བོད་ཚེས་15་དང་སྟབས་བསྟུན་ནས། ཨ་ནི་དེ་ནང་ལ་མ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྐོར་ལ་མར་འགྲེལ་བཤད་འདྲ་བོ་ཞིག་ཞུས་ན་འདྲ་ཞིག་དྲན་སོང་རེད་བ། ད་དེ་ཡིན་དུས་སྤྱིར་བཏང་གི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཡ་དེ། ང་ཚོས་མི་དགེ་བ་བཅུ་སྤོང་བའི་ཨ་ནི་ཁྲིམས་ཟེར་ན་མི་འདུག་དེ་འདྲའི་ཅིག་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལབ་དགོས་ཡོད་རེད་བ། ད་དེ་འདྲའི་ཡིན་དུས་དེ་འདྲའི་གི་མི་དགེ་བ་བཅུ་སྤོང་བའི་ཨ་ནི་ཁྲིམས་ཟེར་ན་མི་འདུག་ཚུལ་ཁྲིམས་ཅིག་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་གསུང་གི་ཡོད་ན། ཨ་ནི་མི་དགེ་བ་བཅུ་དེ་ག་རེ་ག་རེ་རེད་ཟེར་དེ་ང་ཚོས་ཡག་པོ་ཅིག་ངོས་འཛིན་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་མི་དགེ་བ་བཅུ་དེ་སྤྱིར་བཏང་གི་ང་ཚོས་མི་དགེ་བ་དེ་ལ་མང་པོ་ཞེ་པོ་ཅིག་ཡོད་པ་རེད། དེ་ཡིན་ན་ཡང་ད་དེ་ནང་ལོགས་ལ་ཨ་ནི་ཅིག་གལ་ཆེ་བ་ཆེ་བ་ཟེར་ན་མི་འདུག་ན་ཤོག་ཆེ་བ་དེ་ཚོ་ཚུར་བསྡུས་པ་ཡིན་ན་མི་དགེ་བ་བཅུ་ཟེར་ད་དེ་འདྲ་ཅིག་ཆགས་ཡོད་རེད། ད་དེ་འདྲ་གི་བཅུ་དེ་ང་ཚོས་ག་འདྲ་ག་འདྲ་རེད་ཟེར་ཡོང་དུས། ད་ཨ་ནི་མི་དགེ་བ་བཅུ་དེ་ཨ་ནི་སྲོག་གཅོད་པ་དང་མ་བྱིན་པ་ལེན་པ། ལོག་གཡེམ་སྟེ་ལུས་ཀྱི་སྒོ་ནས་ཨ་ནི་ལས་ལམ་གསུམ་ཟེར་དེ་རེད། ཨ་ནི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཏེ་ངག་གི་ལས་ལམ་བཞི་ཟེར་དེ་རེད། ཨ་ནི་བརྣབ་སེམས་གནོད་སེམས་ལོག་ལྟ་སྟེ་ཡིད་ཀྱི་ལས་ལམ་གསུམ་ཟེར་དེ་རེད། ད་དེ་དག་ནང་ནས་ཨ་ནི་ཡིད་ཀྱི་ལས་ཨ་ནི་ལས་ལམ། ཡིད་ཀྱི་ལས་ལམ་གསུམ་ཨ་ནི་ལས་རེད་པས་ཟེར་ན་མ་རེད། ཡིན་ན་ཡང་ལས་གསོག་པའི་གཞི་ཡིན་པའི་ཆ་ནས་ཁོ་ལས་ལམ། མདོ་དེ་ནས་བཤད་པ་ཡིན་ན་ཨ་ནི་ཅིག་མི་དགེ་བ་བཅུ་ཟེར་ན་མི་འདུག་མི་དགེ་བའི་ལས་ལམ་བཅུ་ཟེར་གི་ཨ་ནི་སྡོམ་པའི་ང་ཚོ་ནམ་རྒྱུན་གསུངས་བསྡད་དེ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་ཨ་ནི་མི་དགེ་བའི་ལས་ལམ་བཅུ་པོ་དེ་སྤོང་བའི་ཨ་ནི་ཁྲིམས་ཚུལ་ཁྲིམས་དེ་འདྲ་ཅིག་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཅིག་ལབ་དགོས། ད་དེ་འདྲ་ཡིན་དུས་ད་དེ་འདྲ་ཡིན་པ་ཡིན་ན་འོ་ན་མི་དགེ་བ་བཅུ་དེ་ཨ་ནི་རེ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 ་གི་ཅིག་ལས་ལམ་ཡོངས་སུ་རྫོགས་པ་ལ་ཨ་ནི་གཞི་བསམ་པ་སྦྱོར་བ་མཐར་ཐུག་ཨ་ནི་ག་འདྲ་ག་འདྲ་དགོས་ཚང་དགོས་ཀྱི་རེད། ཨ་ནི་དེ་དག་ནང་ལོགས་ལ་སྡིག་པ་ཆེ་ཤོས་འདི་སྟོབས་ཆེ་བ་གང་དང་གང་ཡིན་མིན་འོ་དེ་ཚོ་སྐོར་ལ་མར་ངོ་སྤྲོད་འདྲ་བོ་ཅིག་མདོར་བསྡུས་འདྲ་བོ་ཅིག་ཞུས་ན་འདྲ་དྲན་སོང་རེད་བ། ད་སྤྱིར་བཏང་གི་ང་ཚོས་མི་དགེ་བ་བཅུ་ཟེར་དེ་ད་ལྟ་ང་ཚོས་སློབ་དཔོན་དབྱིག་གཉེན་གྱི་མཛོད་རྩ་བ་ནང་ལོགས་ལ་ཨ་ནི་དེ་ལས་ཆེ་ལོང་བསྡུས་ནས་ནི། དགེ་དང་མི་དགེ་ཅི་རིགས་པ། ལས་ཀྱི་ལམ་ནི་བཅུ་གསུངས་སོ་ཟེར་ཡོང་དུས་མི་དགེ་བཅུ་སྤོང་མི་དགེ་བ་བཅུ་མི་དགེ་བའི་ལས་ལམ་བཅུ་ཟེར་དེ་ད་དེ་འདྲ་ཅིག་གསུང་གི་ཡོད་རེད། ད་དེ་བཅུ་དེ་གོང་དུ་ཞུས་པ་ནང་བཞིན་ལུས་ཀྱི་སྒོ་ནས་གསུམ། ངག་གི་སྒོ་ནས་བཞི། ཡིད་ཀྱི་སྒོ་ནས་གསུམ། ཨ་ནི་བསྡོམས་པའི་བཅུ་ཟེར་དེ་རེད་བ། ད་དེ་འདྲའི་གི་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་དེ་ང་ཚོས་ཨ་ནི་ཅིག་རབ་ཏུ་བྱུང་བ་ཡིན་མིན་ཙམ་མ་ཡིན་པར་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས་ཧ་ཅང་གི་ཆེས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ནང་པ་ཞིག་ཡིན་ཕྱིན་ཆད་ལ་མི་དགེ་བ་བཅུ་རྣམས་ངེས་པར་དུ་ཤེས་པ་བྱས་ནས་ཨ་ནི་དེ་དག་སྤང་དགོས་པ་འདྲ་བོ་ཅིག་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཡ་དེ་ང་ཚོའི་ནང་པའི་ཆོས་ཀྱི་ནང་ནས་ཐོག་མ་རྨང་གཞི་ས་གཞི་ལྟ་བུ་ང་ཚོའི་གཞི་བཙུགས་ས་འདྲ་བོ་ཅིག་དེ་ནས་ནས་འགོ་བཙུགས་ཀྱི་ཡོད་པ་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་གི་ང་ཚོའི་བསླབ་པ་གསུམ་ནང་ནས་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་བསླབ་པ་གཞན་གཉིས་ཀྱི་རྟེན་དཔེ་མི་སྲིད་པའི་ས་གཞི་ལྟ་བུ་གལ་ཆེན་པོ་ཅིག་ཡིན་གསུང་གི་ཡོད་རེད། ཨ་ནི་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་དང་ལྷག་པ་ཤེས་རབ་ཀྱི་བསླབ་པ་གཉིས་པོ་དེ་ཡག་པོ་ཨ་ནི་ཅིག་བརྟན་པོ་དང་ཨ་ནི་དེ་འདྲ་གི་ཅིག་ཡག་པོ་ཡོང་མི་ཡོང་ཟེར་ཡ་དེ། ཨ་ནི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་ལུས་ངག་གི་ཉེས་སྤྱོད་སྡོམ་པའི་ཨ་ནི་ཚུལ་ཁྲིམས་དེ་ཡག་པོ་ཡོད་མེད་ལ་རག་ལས་ཀྱི་ཡོད་རེད་ཟེར་དེ་རེད། ད་ལུས་ངག་གི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་ལ་སྤྱི་ཡོངས་ཀྱི་ཆ་ནས་མང་པོ་ཡོད་པ་རེད། དེ་ཡིན་ན་གཙོ་ཆེ་ཤོས་ནང་གི་ཐོག་མ་འདྲ་བོ་ཅིག་རྨང་གཞི་འདྲ་བོ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཨ་ནི་ད་ལྟ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་འདྲའི་གི་མི་དགེ་བ་བཅུ་དེ་ཚོ་གང་དང་གང་ཡིན་མིན་དེ་ཚོ་སྐོར་ཅིག་ཤེས་དགོས་གལ་ཆེན་པོ་ཡིན་པའི་ཆ་ནས་དེ་འདྲའི་གི་མར་ཅིག་ཞུ་ཡ་ཡིན་རེད་བ། ད་དེ་འདྲ་ཡིན་དུས་མི་དགེ་བ་བཅུ་ནང་གི་དང་པོ་ང་ཚོས་ཨ་ནི་ལུས་ཀྱི་སྒོ་ནས་རྣམ་པ་གསུམ་ཟེར་ད་སྲོག་གཅོད་ཀྱི་ཨ་ནི་ལས་ལམ་ཟེར་དེ་རེད། ད་ང་ཚོས་སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་པ་ལ། དེ་ལ་ཨ་ནི་ག་འདྲ་ག་འདྲ་ཡན་ལག་ག་འདྲ་ག་འདྲ་ཚང་དགོས་ཀྱི་ཡོད་རེད་ཟེར་དེ་སྐད་ཆ་དེ་རེད་བ། ད་དེ་ཡིན་དུས་སྲོག་གཅོད་ཀྱི་ཨ་ནི་ལས་ལམ་ཡོངས་སུ་རྫོགས་པ་བྱེད་པ་ལ་ང་ཚོས་ཨ་ནི་ཡན་ལག་ལྔ་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད། ད་ང་ཚོའི་གཞི་ཡི་སྲོག་གཅོད་ས་གི་གང་ཟག་འདྲ་བོ་དེ་ག་འདྲ་ཅིག་དགོས་རེད་ཟེར་ན། རང་ཉིད་ལས་རྒྱུད་ཐ་དད་པའི་སེམས་ཅན་ཡིན་པ་ཅིག་དགོས་རེད། ད་དེ་འདྲའི་ཨ་ནི་བསམ་པ་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་བ་དང་འདུ་ཤེས་མ་འཁྲུལ་བ་དང་། བཞི་བ་ད་ང་ཚོའི་དུག་དང་མཚོན་ཨ་ནི་རོ་ལངས་ལ་སོགས་པ་ཨ་ནི་ཅིག་རང་གི་ལ་སོགས་པ་དེ་འདྲ་ཅིག་རང་གིས་གསོད་པའམ་ཨ་ནི་གཞན་གྱིས་ཨ་ནི་གསོད་དུ་འཇུག་པ་ལ་སོགས་པ་འོ་དེ་འདྲ་བྱས་པ་ཡིན་ན་དེ་ང་ཚོའི་བཞི་བ་དེ་འདྲ་ཅིག་ཚང་དགོས་རེད། ད་དེ་འདྲའི་གི་སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་པ་ལ་སྤྱིར་བཏང་གི་ཨ་ནི་ཉོན་མོངས་དུག་གསུམ་ཅིག་ཡོད་པ་བྱས། དེ་ནང་ལ་གཙོ་བོ་འདྲ་བོ་དེ་ཨ་ནི་ཉོན་མོངས་དུག་གསུམ་ནི་འདོད་ཆགས་ཞེ་སྡང་ཨ་ནི་གཏི་མུག་གསུམ་གྱི་ནང་ནས་བྱས། ཁྱད་པར་དུ་གཙོ་བོ་དེ་ག་ཚོད་ཞེ་སྡང་གིས་ནི་མཐར་ཕྱིན་བྱེད་ཞེས་གསུངས་པ་ནང་བཞིན་གྱི་ཨ་ནི་སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་པ་ལ་ད་མཐར་ཕྱིན་པ་འདྲ་བོ་དེ་ག་རེ་གིས་བྱེད་ཀྱི་ཡོད་རེད་ཟེར་ཏེ་ཞེ་སྡང་གིས་བྱེད་ཀྱི་ཡོད་རེད་ཟེར་བ། ད་དེ་འདྲའི་གི་མཐར་ཐུག་ཨ་ནི་ག་འདྲ་བྱས་པ་ཡིན་ན་སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་འགྲོ་གི་རེད་ཟེར་ཡོང་དུས། མཐར་ཐུག་ཨ་ནི་བསད་བྱ་སེམས་ཅན་དེ་ཨ་ནི་གསོད་མཁན་རང་ཉིད་མ་ཤི་བའི་སྔ་རོལ་དུ་ཤི་བ། འོ་དེ་འདྲའི་གི་ཡན་ལག་ལྔ་དང་གཞི་བསམ་པ་སྦྱོར་བ་མཐར་ཐུག་ཡན་ལག་ལྔ་དང་ཚང་བ་ཡིན་པ་ཡིན་ན་ཨ་ནི་སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་འགྲོ་གི་ཡོད་རེད་ཟེར་དེ་རེད་རོ། དེ་འདྲའི་གི་ཡན་ལག་ལྔ་པོ་གང་རུང་ཅིག་མ་ཚང་བ་ཡིན་ན་ཨ་ནི་ཅིག་མི་དགེ་བའི་ཨ་ནི་བྱ་བ་ཆགས་འགྲོ་གི་རེད། སྡིག་པ་ཆགས་འགྲོ་གི་ཡིན་ན་ཡང་། ཨ་ནི་སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་ཐུབ་ཀྱི་མ་རེད་ཟེར། འོ་དེ་སྐད་ཆ་རེད། ད་དེ་ཨ་ནི་ང་ཚོ་སྲོག་གཅོད་ལ་བརྒྱབ་པ་ནང་བཞིན་གྱི་ལྷག་མ་ཨ་ནི་མི་དགེ་བ་ལྷག་མ་ཨ་ནི་དགུ་ཡོད་རེད། འོ་དེ་ཚོ་ཚང་མ་ལོག་ལ་ཅིག་ཡན་ལག་ཚང་དགོས། ཏག་ཏག་མ་ཚང་བ་ཡིན་པ་ཡིན་ན་ཨ་ནི་ཅིག་ཉེས་པ་ཡོད་པ་རེད། དེ་ཡིན་ན་ཡང་ཨ་ནི་ལས་ལམ་ཡོངས་སུ་རྫོགས་ཐུབ་ཀྱི་མ་རེད་ཟེར་དེ་རེད་བ། ད་དེ་འདྲ་ཡིན་དུས་ད་ང་ཚོའི་དེ་འདྲའི་གི་སྤྱིར་བཏང་གི་ཨ་ནི་སྲོག་གཅོད་པ་དེ་ལ་ཨ་ནི་ནང་གསེས་ལ་མ་མང་པོ་ཡོད་རེད། དེ་ཡིན་ན་ཡང་དུག་གསུམ་གྱི་གཙོ་བོ་ཨ་ནི་དྲངས་པའི་ཟེར་ན་མི་འདུག་དུག་གསུམ་གྱི་ཨ་ནི་མཐར་ཕྱིན་པ་བྱས་བསྡད་གི་ཨ་ནི་མི་ག་ཟེར་རེད། སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་སྟངས་དེ་ལ་མི་འདྲ་བ་གསུམ་འདྲ་བ་ཅིག་བཞག་ཆོག་གི་ཡོད་རེད། ད་དེ་ཟེར་ན་དང་པོ་ང་ཚོས་དཔེར་ན་འདོད་ཆགས་ཀྱི་སྒོ་ནས་ཨ་ནི་སྲོག་གཅོད་པ་ལྟ་བུ་ཅིག་ཡོད་དགོས་རེད། ད་ག་ནང་བཞིན་གྱི་ཞེ་སྡང་གི་སྒོ་ནས་སྲོག་གཅོད་པ་ཡོང་ཆོག་གི་རེད། ད་ག་ནང་བཞིན་ཨ་ནི་གཏི་མུག་གི་སྒོ་ནས་སྲོག་གཅོད་པ་དེ་འདྲའི་ཡོང་གི་ཡོད་རེད་བ། ད་དེའི་ནང་ནས་དང་པོ་ང་ཚོ་འདོད་ཆགས་ཀྱི་སྒོ་ནས་སྲོག་གཅོད་པ་ཟེར་དེ་ག་འདྲ་ཅིག་རེད་ཟེར་ན། སོ་སོའི་གི་ཤ་དང་སེམས་ཅན་གཞན་གྱི་ཤ་ལ་སོགས་པ་དེ་དག་ལ་ཆགས་ནས་དེ་དག་ཟ་འདོད་ཀུན་ནས་བསླངས་ནས་དེ་གི་དབང་གིས་ཨ་ནི་ཕ་རོལ་པོ་དེ་སྲོག་གཅོད་པ་ཡིན་པ་ཡིན་ན་ཨ་ནི་འདོད་ཆགས་ཀུན་ནས་བསླངས་ནས་སྲོག་གཅོད་པ་ཟེར་དེ་རེད། ད་ག་ནང་བཞིན་གྱི་སོ་སོའི་ཕ་རོལ་པོ་ཨ་ནི་ཅིག་འཁོན་འདྲ་བོ་འཁོན་འཛིན་འདྲ་བོ་བྱས་ནས་ཨ་ནི་ཞེ་སྡང་གི་ཀུན་ནས་བསླངས་ནས་ཕ་རོལ་པོ་ཨ་ནི་གསོད་པ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན། སྲོག་གཅོད་པ་ཡིན་ན་དེ་འདྲ་གི་ཞེ་སྡང་གི་ཀུན་ནས་བསླངས་ནས་སྲོག་གཅོད་པ་ཟེར་དེ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་དེང་སང་གི་ཆ་ལ་ང་ཚོས་ཨ་ནི་ཅིག་མི་ཤེས་པའི་རྨོངས་པའི་དབང་གིས་ཨ་ནི་ཟོག་སེམས་ཅན་མང་པོ་ཅིག་ལྷ་ལ་དམར་མཆོད་ཕུལ་ཡ་གི་ཨ་ནི་ཅིག་དེ་འདྲ་ཅིག་ཡོང་གི་ཡོད་རེད་བ། འོ་མཆོད་སྦྱིན་ལྟ་བུ་ཨ་ནི་ང་ཚོས་དམར་མཆོད་བྱས་དེ་ཚོ་ཚང་མ་ལ་ཨ་ནི་མི་ཤེས་པའི་རྨོངས་པའི་དབང་གིས་སྲོག་གཅོད་པ་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་མདོ་འདི་ནས་བཤད་པ་ཡིན་ན་ཨ་ནི་དུག་གསུམ་གྱིས་ཀུན་ནས་བསླངས་པའི་ཨ་ནི་སྲོག་གཅོད་པ་གསུམ་དེ་འདྲའི་ཡོང་ཆོག་གི་ཡོད་རེད་བ། ད་སྤྱིར་བཏང་གི་ང་ཚོའི་སྲོག་གཅོད་པ་དེ་ལས་ལམ་དེ་ལ་མང་པོ་ཡོད་རེད་དེ། སྲོག་གཅོད་ཀྱི་ནང་ནས་ཆེས་སྡིག་པ་སྟོབས་ཆེ་ཤོས་དེ་ག་རེ་རེད་ཟེར་ཡོང་དུས། ད་རང་གི་བླ་མའམ་སོ་སོ་གི་ཕ་མ། ཨ་ནི་རྒན་གཞོན་བྲམ་ཟེ་ལ་སོགས་པ་དེ་འདྲའི་གི་ཨ་ནི་ཡོན་ཏན་ཁྱད་པར་ཅན་དང་ལྡན་བསྡད་མཁན་གྱི་ཨ་ནི་དེ་འདྲའི་གང་ཟག་གང་རང་གིས་གསོད་པ་ཡིན་ན་ཨ་ནི་དེ་ལ་བརྟེན་ནས་ཨ་ནི་སྲོག་གཅོད་ཀྱི་ཆེས་སྡིག་པ་དང་གི་ཆེས་ཤིན་ཏུ་སྟོབས་ཆེ་ཤོས་ཉེས་པ་ཆེ་ཤོས་དེ་དེ་ཚོ་ཆགས་འགྲོ་གི་ཡོད་རེད་ཟེར་དེ་རེད། ད་ང་ཚོས་ཕ་མ་བསད་པ་འདྲ་བ་ཡིན་པ་ཡིན་ན་ད་ང་ཚོས་སྡིག་པ་སྟོབས་ཆེ་ཤོས་ཆགས་པ་དེ་ད་བཤད་མི་དགོས་རེད། ང་ཚོ་ཚང་མས་ཀྱི་ལས་བསགས་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་དེ་ཚོ་ང་ཚོས་ཅིག་ཧ་གོ་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་གཉིས་པ་དེ་སྲོག་གཅོད་ཀྱི་ག་ཟེར་རེད། ལུས་ཀྱི་སྒོ་ནས་མ་བྱིན་པ་ལེན་པ་ཟེར་དེ་རེད་བ། ད་མ་བྱིན་ལེན་གྱི་ལས་ལམ་ཡོངས་སུ་རྫོགས་པ་ལ་ཨ་ནི་གཞི་བསམ་པ་སྦྱོར་བ་མཐར་ཐུག་ག་འདྲ་ག་འདྲ་ཚང་དགོས་རེད་ཟེར་ཡོང་དུས། ད་ང་ཚོས་མ་བྱིན་ལེན་ས་གི་གཞི་ཡི་དངོས་པོ་ཟེར་ན་མི་འདུག་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ཡོང་དུས། གང་ཟག་གཞན་གཅིག་གིས་བདག་ཏུ་བཟུང་བའི་ཨ་ནི་རྫས་དང་། དཀོན་མཆོག་ལ་ཨ་ནི་ཡང་དངུལ་ཚད་ལྡན་གྱི་ཨ་ནི་དེ་འདྲའི་ཡོ་བྱད་ལ་སོགས་པ། འོ་དེ་འདྲ་ཅིག་གང་རུང་བ་ཅིག་དགོས་ཀྱི་ཡོད་རེད། ད་དེ་འདྲའི་གི་བསམ་པ་དེ་ཨ་ནི་ང་ཚོས་ག་འདྲ་ཅིག་དགོས་རེད་ཟེར་ན། གཡོ་སྒྱུ། ཨ་ནི་གཡོ་སྒྱུ་གི་སེམས་དང་ཨ་ནི་ད་ག་ནང་བཞིན་གྱི་མཐུ་དང་ཨ་ནི་འཇམ་དཔལ་ལེགས་པར་འདོད་པའི་ཨ་ནི་ཀུན་སློང་ཨ་ནི་དེ་འདྲ་ཅིག་ཡོད་པ་ཅིག་དགོས་ཀྱི་ཡོད་རེད། བཞི་པ་དེ་ལ་སོ་སོ་གིས་བརྐུས་པའམ་གཞན་ལ་རྐུན་དུ་བཅུག་པ་ལ་སོགས་པ་ཨ་ནི་མ་བྱིན་པ་ལེན་དུ་བཅུག་པ་ལ་སོགས་པ་དེ་འདྲའི་ཡོང་གི་ཡོད་རེད། ང་ཚོས་ད་ལྟ་མ་བྱིན་ལེན་དུ་སྲོག་གཅོད་དེ་ལ་བསྐྱེད་རྫོགས་ཀྱི་ལས་ལམ་ཡོངས་སུ་རྫོགས་པ་ཡོད་པ་དེ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་རེད་ཤག་ད་ང་ཚོས་ཉོན་མོངས་དུག་གསུམ་ཀ་གི་ཨ་ནི་ཡོད་པ་དེ། དེ་ནང་ལོགས་ལ་གཙོ་བོ་འདྲ་བོ་ཆེ་ཤོས་དེ་ཨ་ནི་འདོད་ཆགས་ཀྱིས་ཀུན་ནས་བསླངས་ནས་ཨ་ནི་ང་ཚོ་མ་བྱིན་ལེན་པ་དེ་ཡོང་གི་ཡོད་པ། འོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་མཐར་ཐུག་དེ་ང་ཚོས་མ་བྱིན་ལེན་ཡག་གི་རྫས་དེ་ཨ་ནི་གནས་ནས་གནས་སྤོས་ཀྱང་རུང་མ་སྤོས་ཀྱང་རང་ལ་ཨ་ནི་ཐོབ་པ་ཨ་ནི་ཐོབ་ལོ་བྱས་པ་དེ་ཡི་ཚེ། ཨ་ནི་ང་ཚོ་མ་བྱིན་ལེན་གྱི་ལས་ལམ་ཡོངས་སུ་རྫོགས་འགྲོ་གི་ཡོད་རེད་ཟེར། འོ་དེ་འདྲ་ཅིག་ཆགས་བསྡད་ཀྱི་རེད་བ། ད་སྤྱིར་བཏང་གི་མ་བྱིན་ལེན་དེ་ལ་ཨ་ནི་ཅིག་མ་ནང་གསེས་ཀྱི་དབྱེ་བ་བྱས་པ་ཡིན་ན། ཉེས་མེད་བཙན་འཕྲོག་གི་སྒོ་ནས་ཨ་ནི་འཕྲོག་པ། འཕྲོག་པའམ་བརྐུས་པ། ཨ་ནི་ཅིག་འཇམ་པའི་སྒོ་ནས་བརྐུས་པ་ལ་སོགས་པ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གཡོ་སྒྱུའི་སྒོ་ནས་ཨ་ནི་མ་བྱིན་པ་ལེན་པ་ལ་སོགས་པ་མང་པོ་ཡོད་རེད་བ། ད་དེ་གསུམ་གྱི་ནང་ནས་ཆེས་ཤིན་ཏུ་སྡིག་པ་སྟོབས་ཆེ་ཤོས་དེ་ང་ཚོ་མ་བྱིན་ལེན་ནང་ནས་སྡིག་པ་སྟོབས་ཆེ་ཤོས་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན། དཀོན་མཆོག་གི་ཨ་ནི་རྫས་དེ་ཚོ་བརྐུ་བ་ཡིན་པ་ཡིན་ན་སྡིག་པ་ཧ་ཅང་གི་སྟོབས་ཆེན་པོ་ཡིན་གསུང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་ཚོ་ལ་ང་ཚོས་གཟབ་གཟབ་བྱེད་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་རེད་རོ། ད་ང་ཚོའི་གསུམ་པ་དེ་ང་ཚོས་ག་རེ་ཆགས་འགྲོ་གི་རེད་ཟེར་འོང་དུས་ལོག་གཡེམ་ཟེར་དེ་རེད་བ། ད་ལོག་གཡེམ་ཟེར་དེ་ག་འདྲ་འདྲ་ཅིག་ལབ་གི་ཡོད་རེད་ཟེར་འོང་དུས། ཨ་ནི་གཞི་གཞན་གྱིས་ཨ་ནི་བདག་ཏུ་བཟུང་བའི་བུད་མེད་དང་། ཨ་ནི་སོ་སོའི་གི་ཨ་ནི་བདུན་རྒྱུན། ཨ་ནི་ཚུན་གྱི་ཨ་ནི་གཉེན། ཨ་ནི་ད་ག་ནང་བཞིན་གྱི་ཚུལ་ཁྲིམས་སྲུང་བའི་ཨ་ནི་དགེ་སློང་མ་ལ་སོགས་པ་བགྲོད་བྱ་མ་ཡིན་པ། ཨ་ནི་ད་ག་ནང་བཞིན་གྱི་རང་གི་ཆུང་མ་ཡིན་ན་ཡང་ཨ་ནི་དཀོན་མཆོག་གི་རྟེན་དྲུང་སོགས་གནས་མ་ཡིན་པ། ཨ་ནི་སྔ་རྒོལ་མ་གཏོགས་པའི་ལམ་གཞན་ཨ་ནི་ལམ་མ་ཡིན་པ། ཨ་ནི་གསོ་སྦྱོང་ལ་གནས་པ་དང་ད་ག་ནང་བཞིན་གྱི་སྦྲུམ་མ་ཟླ་མཚན་དང་ལྡན་པའི་དུས། ཨ་ནི་ཉོན་མོངས་སོགས་དུས་མ་ཡིན་པ་ལ་སོགས་པ་རྣམས་དེ་འདྲའི་གི་ཨ་ནི་གཞིའི་དངོས་པོ་དེ་འདྲའི་ཅིག་ལ་ཨ་ནི་སོ་སོ་གིས་མི་ཚངས་པ་སྤྱོད་པ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད་ཟེར་ཏེ་གཞིའི་དངོས་པོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་བ། ད་བསམ་པ་དེ་ལ་ང་ཚོས་ཨ་ནི་གྲོལ་འདོད་ཀྱིས་ཀུན་ནས་སློང་བ་དང་ཨ་ནི་བཞི་པ་ཨ་ནི་དེ་ལ་བརྩོན་པ། ཨ་ནི་ཉོན་མོངས་དུག་གསུམ་གྱི་ནང་ནས་ཨ་ནི་ཁྱད་པར་དུ་འདོད་ཆགས་ཀྱིས་ཀུན་ནས་བསླངས་ནས་ཨ་ནི་ལོག་པ་ཡིན་པ་དེ་ཆགས་ཀྱི་ཡོད་རེད། མཐར་ཐུག་དེ་ལ་ད་ང་ཚོས་ཨ་ནི་དབང་པོ་གཉིས་རེག་པ་ལས་བྱུང་བའི་ད་ཕོ་མོ་ཡི་དབང་པོ་གཉིས་རེག་པ་ལས་བྱུང་བའི་ཚོར་བ་ཨ་ནི་བདེ་བ་ཉམས་སུ་མྱོང་བ་ལ་སྲེད་པས་བདག་གིར་བྱས་པ་དེ་འདྲ་ཅིག་ཡོང་པ་དེའི་ཚེ་ཨ་ནི་ལོག་གཡེམ་གྱི་ལས་ལམ་ཡོངས་སུ་རྫོགས་འགྲོ་གི་ཡོད་རེད་ཟེར་དེ་རེད་རོ། སྤྱིར་བཏང་གི་ལོག་གཡེམ་འདི་ལ་མར་ནང་གསེས་ལ་དབྱེ་བ་ཡིན་ན་ཨ་ནི། སོ་སོ་གི་ཨ་ནི་མ་སྲིང་ལྟ་བུའི་རུས་ཀྱི་ཨ་ནི་སོང་བ་ལ་ལོག་པར་གཡེམ་པ་དང་། གཞན་གྱི་ཆུང་མ་ལྟ་བུའི་བདག་པོས་སོང་བ་ལ་ལོག་པར་གཡེམ་པ། ད་ག་ནང་བཞིན་གྱི་དགེ་སློང་མ་ལྟ་བུའི་ཆོས་ཀྱིས་སོང་བ་ལ་ལོག་པར་གཡེམ་པ་ལ་སོགས་པ་མང་པོ་ཡོད་རེད། ད་དེ་གཉིས་ཀྱི་ནང་དེ་དག་གི་ནང་ནས་ཆེས་ཤིན་ཏུ་ལོག་གཡེམ་ནང་ལ་སྡིག་པ་སྟོབས་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ཡོང་དུས། ཨ་ནི་སོ་སོ་གི་མ་ཡང་ཡིན་མཁན། དགྲ་བཅོམ་མ་ཡང་ཡིན་པ་དེ་འདྲ་གི་གཞི་མཐུན་ཅིག་ཡོད་རེད་བ། དགྲ་བཅོམ་པ་ཡིན་མཁན་སོ་སོ་གི་མ་ཡིན་མཁན་དེ་འདྲ་གི་གཞི་མཐུན་ཅིག་ཡོད་རེད། འོ་དེ་ལ་ཨ་ནི་སོ་སོ་གི་ཅིག་ཨ་ནི་མི་གཙང་བར་སྤྱོད་པ་ལོག་པར་གཡེམ་པ་ཡིན་ན། ཨ་ནི་སྡིག་པ་ཤིན་ཏུ་ཆེས་ཤིན་ཏུ་སྡིག་པ་སྟོབས་ཆེ་བ་ཆགས་འགྲོ་གི་ཡོད་རེད་ཟེར། འོ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་སོང་ན་ད་ང་ཚོས་ལུས་ཀྱི་སྒོ་ནས་སྲོག་གཅོད་པ་མ་བྱིན་པ་ལེན་པ་ལོག་གཡེམ་ཟེར། ད་དེ་ཡི་བསམ་པ་སྦྱོར་བ་མཐར་ཐུག་ག་འདྲ་ག་འདྲ་ཚང་དགོས་མིན་དེ་ཚོ་སྐོར་ལ་འགྲེལ་བ་འདྲ་བོ་དེ་འདྲ་ཆགས་བསྡད་ཡོད་རེད། ད་ང་ཚོས་ངག་གི་སྒོ་ནས་རྫུན་ཟེར་དེ་རེད། ད་ངག་གི་སྒོ་ནས་རྫུན་སྨྲ་བ་ལ་ཨ་ནི་གཞི་ཡི་དངོས་པོ་ཟེར་ན་མི་འདུག་ག་འདྲ་ཅིག་དགོས་རེད་ཟེར་ཡོང་དུས། གཞི་དེ་རང་ལས་ཐ་དད་པའི་གང་ཟག་དེ་འདྲ་ཅིག་ལ་རྫུན་སྨྲ་དགོས་ཀྱི་ཡོད་རེད་བ། བསམ་པ་དེ་ལ་གཞན་བསླུ་སེམས་ཀྱིས་མ་མཐོང་བ་ལ་མཐོང་ཞེས་པ་ལ་སོགས་པ་ཨ་ནི་སྨྲ་འདོད་ཀྱིས་ཀུན་ནས་བསླང་བ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། བཞི་པ་དེ་ལ་ཨ་ནི་ང་ཚོས་ལས་དེ་ལུས་ངག་གང་རུང་གི་རིག་བྱེད་དུ་ཐོན་པ། རྫུན་སྨྲ་བ་དེ་ལ་ང་ཚོས་ཡིན་གཅིག་མིན་གཅིག་སྦྱོར་བ་དེ་ལ་ངག་གི་སྦྱོར་བ་བརྩམས་པ་ཅིག་དགོས་ཀྱི་ཡོད་མ་རེད། ང་ཚོས་ལུས་ཀྱི་སྒོ་ནས་ཅིག་མ་མཐོང་ན་མཐོང་སོང་མདོག་དང་རྣམ་འགྱུར་སྟོན་ཡ་འདྲ་བོ་དང་མ་ཤེས་ན་ཤེས་སོང་འདྲ་བོ་རྣམ་འགྱུར་སྟོན་ཡ་དེ་འདྲའི་གི་ཨ་ནི་ལུས་ཀྱི་ཨ་ནི་རིག་བྱེད་དུ་ཐོན་པ་ཡོད་རེད་བ། དེ་ཙམ་གྱིས་འགྲིག་གི་ཡོད་རེད་བ། དེ་ཡིན་དུས་མདོ་སྡེ་ནས་བཤད་པ་འདི་འདྲ་ཅིག་བྱས་རེད་དེ་ཡོད་རེད། ད་ང་ཚོའི་ཉོན་མོངས་དུག་གསུམ་གྱི་ནང་ནས་སྤྱིར་བཏང་གི་ཉོན་མོངས་དུག་གསུམ་གང་རུང་གིས་རྫོགས་པར་བྱེད་དགོས་རེད་ཟེར་དེ་རེད་བ། ད་དེ་ང་ཚོའི་རྫུན་སྨྲ་བ་དེ་ལ་ཉོན་མོངས་དུག་གསུམ་ག་འདྲ་ཅིག་ཡིན་ན་ཡོད་ཆོག་གི་ཡོད་པ་དེ་འདྲ་ཅིག་ཆགས་བསྡད་དགོས་རེད། ད་མཐར་ཐུག་དེ་ལ་ང་ཚོའི་ཕ་རོལ་པོའི་དོན་གོ་བ། འོ་དེ་འདྲ་ཅིག་བྱས་པ་ཡིན་ན་ཨ་ནི་རྡོག་རྡོག་བྱས་པ་ཡིན་ན་དོན་གོ་བ་ཨ་ནི་དེ་འདྲ་ཅིག་ཡོང་པ་ཡིན་ན་ང་ཚོའི་རྫུན་སྨྲ་བའི་ལས་ལམ་ཡོངས་སུ་རྫོགས་འགྲོ་གི་རེད་ཟེར་དེ་རེད་རོ། ད་འདིའི་སྐབས་སུ་བཞི་པ་དེ་ལ་ད་དང་གི་གོང་དུ་ཞུས་པ་ནང་བཞིན་ངག་གི་རིག་བྱེད་དང་ཡང་མིན་ན་ཨ་ནི་ལུས་ཀྱི་རིག་བྱེད་ག་འདྲ་ཅིག་ཡོད་ན་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་ངག་གི་རིག་བྱེད་གཅིག་པོ་དགོས་ཀྱི་ཡོད་མ་རེད། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གི་རྫུན་སྨྲ་བ་དེ་ལ་ནང་གསེས་ང་ཚོས་མར་དབྱེ་བ་ཡིན་ན། མི་ཡི་ཆོས་བླ་མ་ཡོན་ཏན་གོང་མ་མ་ཐོས་པ་ལ་ཐོས་སོ་སྙམ་པའི་ཕམ་པའི་རྫུན་ཟེར་འདྲ་པོ་དང་། བདག་གཞན་ལ་ཨ་ནི་བདག་དང་གཞན་ལ་ཕན་གནོད་ཆེ་བའི་རྫུན་ཆེན་པོ་ཟེར་འདྲ་པོ་དང་། ཕན་གནོད་མེད་པའི་རྫུན་ཕྲ་མོ་ལ་སོགས་པ་ད་དེ་འདྲའི་རྫུན་མང་པོ་ཡོད་རེད་བ། ད་དེ་དག་ཐམས་ཅད་ཀྱི་ནང་ནས་རྫུན་ནང་ལོགས་ལ་ཆེས་ཤིན་ཏུ་སྡིག་པ་སྟོབས་ཆེ་ཤོས་ཟེར་ན་མི་འདུག་ཉེས་པ་ཆེ་ཤོས་དེ་ག་རེ་རེད་ཟེར་ཡོང་དུས། ཨ་ནི་སངས་རྒྱས་ལ་སྐུར་པ་བཏབ་པ་དང་བླ་མ་དང་སོ་སོ་གི་ཕ་མ་ལ་དབུ་སྐོར་བཏང་བ་ལ་སོགས་པ་དེ་ཚོ་ཧ་ཅང་གི་སྡིག་པ་ཤིན་ཏུ་སྟོབས་ཆེན་པོ་ཡིན་གསུང་གི་ཡོད་རེད། འོ་དེ་ཡིན་དུས་དེ་ཚོ་ལ་ང་ཚོས་གཟབ་གཟབ་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར། འོ་དེ་འདྲ་ཅིག་བྱས་རེད་རོ། ད་ང་ཚོའི་ལྔ་པ་དེ་ཕྲ་མ་ཟེར་དེ་རེད། ཕྲ་མ་ཟེར་ད་ང་ཚོའི་གཞི་ཡི་དངོས་པོ་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ཡོང་དུས། གཞི་ཡི་དངོས་པོ་དེ་ཕ་རོལ་པ་གཉིས་ཨ་ནི་མཐུན་པ་དེ་ཨ་ནི་དེ་འདྲ་ཅིག་ཡོང་དགོས་རེད། ད་ཕྲ་མ་ཟེར་དེ་ང་ཚོའི་ཕ་རོལ་པོའི་གང་ཟག་གཞན་གཉིས་མཐུན་པ་ཡོང་བ་དེ་བར་དུ་ན་ཕྲ་མ་བཅུག་ནས་ཁོ་གཉིས་མི་མཐུན་པ་བཟོ་ཡ་དེ་རེད་བ། དེ་ཡིན་དུས་གཞི་ཡི་དངོས་པོ་དེ་ཨ་ནི་ཕ་རོལ་པ་ཨ་ནི་གང་ཟག་གཉིས་མཐུན་པ་དང་ཨ་ནི་བསམ་པ་དེ་ལ་ཨ་ནི་དབྱེ་བ་ཕྱེ་འདོད་པ། འོ་དེ་འདྲ་ཅིག་དགོས་རེད། བཞི་པ་དེ་གི་དབྱེ་བ་ཨ་ནི་འབྱེད་ཡ་གི་ཆེད་དུ་དེ་ལ་བརྩམས་པ་ཅིག་དགོས་ཀྱི་ཡོད་རེད། ཉོན་མོངས་དུག་གསུམ་དང་ཨ་ནི་ཁྱད་པར་དུ་ང་ཚོས་ཞེ་སྡང་གིས་ཀུན་ནས་བསླངས་ནས་ཕྲ་མ་བཅུག་གི་ཡོད་པ་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། མཐར་ཐུག་དེ་ལ་ད་ཕ་རོལ་པོའི་དོན་གོ་བ་ན་ཨ་ནི་མི་མཐུན་པ་འདུན་པར་རྩོམ་པ་སླ་མི་ནུས་པའི་ཨ་ནི་བསམ་སྦྱོར་བྱེད་པ་དེ་ཁོངས་སུ་གཏོགས་པ། འོ་དེ་འདྲའི་གི་ཅིག་ལ་ཨ་ནི་ག་ལབ་དགོས་རེད་ཟེར་ཡོང་དུས་ང་ཚོས་ཨ་ནི་ཕྲ་མ་ཟེར་དེ་རེད་རོ། མི་མཐུན་པ་འདུན་པར་རྩོམ་པ་དེ་སླར་མི་འདུན་པ་བསམ་སྦྱོར་བྱེད་པ། འོ་འདི་འདྲའི་འདི་ཁོངས་སུ་གཏོགས་པ་ཡིན། དེ་ཡང་ང་ཚོས་ཨ་ནི་ཕྲ་མ་ཁོངས་སུ་གཏོགས་པ་ཡིན། ད་མདོ་དོན་ནས་བཤད་པ་ཡིན་ན་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཕྲ་མ་དེ་ལ་ཡང་ནང་གསེས་མར་དབྱེ་བ་ཡིན་ན་ང་ཚོས་མཛའ་བ་དངོས་སུ་འགྱུར་བ་ལྟ་བུ་ཨ་ནི་བཙན་ཕྲ་དང་ད་ག་ནང་བཞིན་གྱི་གཞུང་ལུང་བཤད་ནས་དབྱེ་བ་ལྟ་བུ་ཞོར་ཕྲ་ཟེར་ཡ་འདྲ་བོ་དང་ཤིན་ཏུ་ལྐོག་གྱུར་པ་བྱེད་པ་ལྟ་བུ་ཨ་ནི་ལྐོག་ཕྲ་ཟེར་ཡ་འདྲ་བོ་དེ་འདྲ་མང་པོ་ཡོད་རེད། ད་དེ་ནང་གི་ཆེས་ཤིན་ཏུ་སྡིག་པ་སྟོབས་ཆེ་ཤོས་ནང་གི་ཕྲ་མ་ནང་ལ་སྡིག་པ་སྟོབས་ཆེ་ཤོས་དེ་བླ་མ་དང་སློབ་མའི་ཨ་ནི་དགེ་འདུན་གྱི་དབྱེན་འབྱེད་པ། འོ་དེ་ཚོ་ཕྲ་མ་བཅུག་པ་དེ་ཚོ་ཤིན་ཏུ་སྡིག་པ་སྟོབས་ཆེན་པོ་ཡིན་གསུང་གི་ཡོད་རེད། འོ་དེ་ཚོ་ལ་ང་ཚོས་གཟབ་གཟབ་བྱེད་དགོས་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ང་ཚོའི་དྲུག་པ་དེ་ཚིག་རྩུབ་སྨྲ་བ་ཟེར་དེ་རེད་བ། ད་ང་ཚོས་ངག་གི་སྒོ་ནས་ཚིག་རྩུབ་སྨྲ་བ་ཟེར་དེ་ད་ཨ་ནི་གཞི་ཡི་དངོས་པོ་དེ་ལ་གཞི་སུན་འབྱིན་གྱི་རྒྱུ་དེ་རྟོགས་པ་དེ་དགོས་ཀྱི་ཡོད་རེད། ང་ཚོས་ཚིག་རྩུབ་སྨྲ་ས་གི་གང་ཟག་སྨྲ་ས་གི་ཡུལ་དེ་ལ་སུན་འབྱིན་གྱི་ཡིན་པ་ཅིག་དགོས་ཀྱི་རེད། ད་ག་ནང་བཞིན་གྱི་བསམ་པ་ཨ་ནི་མི་སྙན་པ་བརྗོད་འདོད་ཀྱིས་ཀུན་ནས་སློང་བ། བཞི་པ་དེ་ལ་དེ་ལ་བརྩོན་པ་དང་ཨ་ནི་མཐར་ཐུག་ཨ་ནི་ངག་གི་རྣམ་པ་རིག་བྱེད་དུ་ཐོན་པ། འོ་དེ་འདྲ་ཅིག་དགོས་རེད། ད་དེ་ཀུན་ནས་སློང་བྱེད་ཟེར་ན་མི་འདུག་ཨ་ནི་རྫོགས་པར་བྱེད་ཡ་དེ་ཨ་ནི་ཉོན་མོངས་དུག་གསུམ་དང་ཁྱད་པར་དུ་ཞེ་སྡང་གིས་ཨ་ནི་ཚིག་རྩུབ་སྨྲ་བ་ཡ་དེ་འདྲ་ཅིག་ཆགས་དགོས་རེད། ད་དེ་ལ་ང་ཚོས་ནང་གསེས་ལ་མར་དབྱེ་བ་ཡིན་ན་གཞན་ལ་དངོས་སུ་ངན་མཚང་སྨྲ་བ་ལྟ་བུ་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གཞན་ལ་ཨ་ནི་ངན་ཞོ་དེ་ཨ་ནི་བརྩམས་པ་ཟེར་ཡ་འདྲ་བོ་ད་མང་པོ་ཡོད་རེད། ད་དེའི་ནང་ནས་ཆེས་ཤིན་ཏུ་ཚིག་རྩུབ་ཀྱི་ནང་ནས་ཆེས་ཤིན་ཏུ་སྡིག་པ་སྟོབས་ཆེ་ཤོས་དེ་ག་རེ་ཆགས་འགྲོ་གི་རེད་ཟེར་བ་འདི་སོ་སོ་ལ་ཕ་མའང་ཡིན། ཕ་མའང་སོ་སོ་གི་གོང་མའི་ཡོན་ཏན་ཆེ་བ་འཕགས་པ་དང་ཨ་ནི་དེ་དག་ལ་ཨ་ནི་ཅིག་ཚིག་རྩུབ་སྨྲ་བ་དེ་ཚོ་སྡིག་པ་ཤིན་ཏུ་སྟོབས་ཆེ་བ་ཡིན་གསུངས་ཏེ་གསུང་གི་ཡོད་རེད་བ། འོ་དེ་ཡིན་དུས་དེ་ཚོ་ལ་ང་ཚོས་གལ་ཆེན་པོ་ཅིག་བརྩིས་ནས་ཨ་ནི་གཟབ་གཟབ་བྱེད་དགོས་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་བདུན་པ་དེ་ང་ཚོས་ངག་འཁྱལ་ཟེར་དེ་རེད། ད་ངག་འཁྱལ་ཟེར་དེ་སྤྱིར་བཏང་གི་ཉོན་མོངས་ཀྱི་ཨ་ནི་འདྲེ་དེ་གི་ཨ་ནི་ཅིག་ དོན་མེད་ཀྱི་ཅ་ཅོ་མང་པོ་སྨྲ་བ་དེ་ཚོ་ལབ་དགོས་རེད་བ། ད་ང་ཚོས་ངག་འཁྱལ་སྨྲ་ས་དེ་ལ་གཞི་ཡི་དངོས་པོ་དེ་ལ་སེམས་ཅན་ཅིག་ཡིན་པ་ཅིག་དགོས་ཀྱི་ཡོད་རེད། ཨ་ནི་གསུམ་པ་དེ་ལ་ཨ་ནི་བག་མེད་པའི་ཨ་ནི་ཅ་ཅོ་མང་པོ་སྨྲ་འདོད་པ་དེ་འདྲ་ཅིག་ཀུན་ནས་སློང་བ་ཅིག་དགོས་རེད། བཞི་བ་དེ་ལ་ང་ཚོས་ཁ་གསག་དང་གླུ་སོགས་ཨ་ནི་བརྗོད་པར་རྩོམ་པ། འོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་བ། མཐར་ཐུག་དེ་ལ་ངག་གི་རུས་ཤུལ་དུ་ཐོན་པ། ད་ཉོན་མོངས་དུག་གསུམ་དང་ཁྱད་པར་དུ་གཏི་མུག་གིས་ཨ་ནི་ཀུན་ནས་བསླངས་པ་ཟེར་ན་མི་འདུག་དེ་འདྲའི་ཡོང་ཆོག་གི་ཡོད་རེད། ད་སྤྱིར་བཏང་གི་འདི་ལ་མར་དབྱེ་བ་ཡིན་ན་མི་སྡུག་པའི་འདི་བརྗོད་བསྟན་པ། ལོག་པའི་ངག་འཁྱལ་ཟེར་ཡ་འདྲ་བོ་དང་། ད་ག་ནང་བཞིན་འཇིག་རྟེན་པའི་ངག་འཁྱལ་ཟེར་ཡ་འདྲ་བོ་དང་། ཨ་ནི་བདེན་པའི་ངག་འཁྱལ་ཟེར་ཡ་ལ་སོགས་མང་པོ་ཡོད་རེད་བ། ད་དེའི་ནང་ནས་ཆེས་ཤིན་ཏུ་སྡིག་པ་སྟོབས་ཆེ་ཤོས་དེ། ཨ་ནི་ཆོས་ཁོ་ན་དོན་དུ་གཉེར་བ་དེ་ཚོ་ལ་ཨ་ནི་གཡེང་བ་བྱེད་པ་དེ་སྡིག་པ་སྟོབས་ཆེན་པོ་ཡིན། ད་ང་ཚོའི་ནང་ཆོས་དང་བསླབ་པ་སློབ་གཉེར་ད་ག་ནང་བཞིན་གྱི་ཉམས་ལེན་ཚུལ་བཞིན་དུ་བྱེད་དེ་ངས་གང་ཟག་དེ་ཚོ་ཁྲིད་འགྲོ་ནས་དོན་མེད་ཀྱི་ཅ་ཅོ་མང་པོ་སྨྲ་བསྡད་པ། ངག་འཁྱལ་སྨྲ་བསྡད་པ་དེ་ཚོ་ཨ་ནི་སྡིག་པ་ཤིན་ཏུ་སྟོབས་ཆེ་བ་ཡིན། ཕ་རོལ་པོས་ཨ་ནི་ཆེ་ཨ་ནི་བར་ཆད་བྱེད་དགོས་ཡོད་རེད་བ། འོ་དེ་འདྲ་གི་ཆ་ནས་གསུང་གི་ཡོད་ས་རེད། ད་ག་ནང་བཞིན་ང་ཚོའི་བརྒྱད་པ་དེ་ཨ་ནི་བརྣབ་སེམས་དེ་རེད་བ། ད་ང་ཚོ་ཡིད་ཀྱི་སྒོ་ནས་བརྣབ་སེམས་ཟེར་ཡ་དེ་རེད། ད་བརྣབ་སེམས་ཟེར་ཡ་དེ་གཞི་ཡི་དངོས་པོ་དེ་ཨ་ནི་ཕ་རོལ་པོའི་ཨ་ནི་ཕྱི་ནང་གི་རྫས། ཨ་ནི་ཕྱི་ཡི་རྫས་ཡིན་ན་འདྲ་ནང་གི་རྫས། ཨ་ནི་གསུམ་པ་དེ་ལ་གཞན་གྱི་ཕུན་ཚོགས་དང་ཡོ་བྱད་ལ་ཨ་ནི་རེ་བ་དང་སྨོན་པའི་ཨ་ནི་ཀུན་ནས་སློང་བ་དེ་འདྲ་ཅིག་དགོས་རེད། བཞི་བ་དེ་ཡང་ཡང་སེམས་པ། ཉོན་མོངས་དུག་གསུམ་ཁྱད་པར་དང་ཨ་ནི་ཉོན་མོངས་དུག་གསུམ་དང་ཁྱད་པར་དུ་འདོད་ཆགས་ཀྱིས་ཀུན་ནས་བསླངས་པ་ཅིག་དགོས་ཀྱི་རེད། མཐར་ཐུག་ལས་དེ་ཡང་དང་ཡང་དུ་བྱེད་ཅིང་སོ་སོ་ལ་ཨ་ནི་ཁྲེལ་དང་ངོ་ཚ་དེ་ཕར་དོར་ནས་ཨ་ནི་སྙིང་པོ་མ་བསྟན་པ། འོ་དེ་འདྲའི་ཅིག་ལ་ག་ལབ་དགོས་རེད་ཟེར་ན་བརྣབ་སེམས་ལབ་དགོས་རེད། ད་འདི་ལ་དབྱེ་བ་ཡིན་ན་མང་པོ་ཅིག་བདག་གི་བ་ལ་བརྣབ་སེམས་པ་ཟེར་ཡ་འདྲ་བོ་དང་། ཨ་ནི་གཞན་གྱི་ལ་བརྣབ་སེམས་པ་ཟེར་ཡ་འདྲ་བོ་དང་དེ་འདྲའི་མང་པོ་ཡོད་རེད་བ། ད་དེ་ནང་ནས་ཆེས་ཤིན་ཏུ་སྟོབས་ཆེ་ཤོས་ཉེས་པ་ཆེ་ཤོས་ཀྱི་སྡིག་པ་ཆེ་ཤོས་དེ་བརྣབ་སེམས་ནང་ལ་ག་རེ་རེད་ཟེར་ཡོང་དུས། ཨ་ནི་སྤོང་བ་པའི་རྙེད་པ་ལ་བརྣབ་སེམས་པ་དེ་ཡིན། ད་སྤོང་བ་པ་ཟེར་ན་ང་ཚོ་རྣལ་འབྱོར་པ་ཆོས་ཚུལ་བཞིན་དུ་བྱེད་མཁན་དེ་དག་གིས་ཨ་ནི་རྙེད་པ་དེ་དག་ལ་བརྣབ་སེམས་པ་དེ་སྡིག་པ་ཤིན་ཏུ་སྟོབས་ཆེ་བ་ཡིན་ཟེར། ད་དེ་ཡིན་དུས་དེ་ཚོ་ལ་ང་ཚོ་ཡང་གཟབ་གཟབ་བྱེད་དགོས་དཔེ་མི་སྲིད་གལ་ཆེན་པོ་རེད་བ། ད་ང་ཚོའི་དགུ་པ་དེ་ཨ་ནི་གནོད་སེམས་ཟེར་ཡ་དེ་རེད། གནོད་སེམས་ཟེར་ཡ་དེ་ང་ཚོའི་ཨ་ནི་གཞི་ཡི་དངོས་པོ་དེ་སེམས་ཅན་གྱི་ཨ་ནི་ཡིན་པ་ཅིག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གསུམ་པ་དེ་ལ་ཨ་ནི་གསོད་པ་དང་བརྡེག་པ་ལ་སོགས་པ་ཨ་ནི་གནོད་པར་བྱེད་འདོད་ཀྱི་ཀུན་སློང་ཅིག་དགོས་ཀྱི་ཡོད་རེད། བཞི་བ་དེ་ལ་ཨ་ནི་སེམས་ཡིན་པའི་གཉིས་ཀ་འོ་དེ་འདྲ་ཅིག་དགོས་རེད། སྤྱིར་བཏང་གི་ཉོན་མོངས་དུག་གསུམ་དང་ཁྱད་པར་དུ་ཞེ་སྡང་གིས་ཨ་ནི་ཀུན་ནས་བསླང་བ་མཐར་ཕྱིན་པ་བྱེད་པ་དེ་འདྲ་ཅིག་དགོས་རེད་ཟེར་དེ་རེད། ད་མཐར་ཐུག་དེ་ལ་ཨ་ནི་ཡོན་ཏན་དུ་བལྟས་ནས་ཨ་ནི་གཉེན་པོ་བསྟེན་མི་འདོད་པ། བསྟེན་འདོད་མེད་པ་འོ་དེ་འདྲ་ཅིག་ཡོང་དུས་ད་ག་རེ་ཆགས་འགྲོ་གི་རེད་ཟེར། གནོད་སེམས་དངོས་གནས་དེ་ཆགས་འགྲོ་གི་རེད་བ། ད་གནོད་སེམས་དེ་ལ་ནང་གསེས་ལ་མར་དབྱེ་བ་ཡིན་ན་ཨ་ནི་ཅིག་མང་པོ་ཡོད་རེད། ད་དེ་ནང་ནས་ཆེས་ཤིན་ཏུ་སྡིག་པ་སྟོབས་ཆེ་ཤོས་དེ་ཨ་ནི་མཚམས་མེད་པའི་ཀུན་ནས་སློང་བའི་གནོད་སེམས་ལྟ་བུ་དེ་སྡིག་པ་ཤིན་ཏུ་ཆེ་བ་ཡིན་ཟེར། ད་གནོད་སེམས་ཀྱིས་ཀུན་ནས་བསླངས་ནས་ཨ་ནི་དེ་ནས་ནི་ཕར་ཨ་ནི་ཕ་རོལ་པོ་ལ་སྲོག་འཕྲོག་པ་ལ་སོགས་པ་ཨ་ནི་ཕ་མ་བསད་པའི་ཨ་ནི་མཚམས་མེད་ཀྱི་ལས་བསགས་ཡ་འདྲ་བོ་དེ་འདྲས་ཡོང་ར། འོ་དེ་འདྲས་ཀུན་ནས་སློང་བྱེད་ཀྱི་གནོད་སེམས་དེ་ཚོ་ཨ་ནི་གནོད་སེམས་ནང་ནས་ཆེས་ཤིན་ཏུ་སྡིག་པ་སྟོབས་ཆེ་བ་དེ་ཡིན་གསུང་གི་ཡོད་རེད་བ། ད་ང་ཚོས་ཨ་ནི་ཡིད་ཀྱི་སྒོ་ནས་ཨ་ནི་10པ་དེ་ཨ་ནི་ལོག་ལྟ་དེ་རེད། ལོག་ལྟ་ཟེར་ཡ་དེ་ད་དཔེ་མི་སྲིད་པའི་ཉེན་ཁ་ཚ་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ལོག་ལྟའི་གི་དགེ་རྩ་ཐམས་ཅད་གཅོད་འགྲོ་གི་ཡོད་རེད་བ། དེ་ཡིན་དུས་ལོག་ལྟ་ཟེར་ཡ་དེ་ང་ཚོས་ཨ་ནི་གཞི་ཡི་དངོས་པོ་དེ་ཨ་ནི་དགེ་མི་དགེ་གི་ཆོས་ལ་སོགས་པ་དེ་འདྲ་ཅིག་ལ་དམིགས་པ་ཅིག་དགོས་ཀྱི་རེད། གསུམ་པ་དེ་ལ་ཨ་ནི་དགེ་སྡིག་མེད་པར་ལྟ་བ་ལ་སོགས་པ་དང་ལས་འབྲས་ཕྱིན་ཅི་ལོག་ཏུ་ལྟ་བ་ལ་སོགས་པ་དེ་འདྲ་གིས་ཀུན་ནས་སློང་བ་ཅིག་དགོས་རེད། བཞི་བ་དེ་ཡང་ཡང་སེམས་པའི་གཉིས་ཀ་ཡིན་པ་ཅིག་དགོས་རེད། ཉོན་མོངས་དུག་གསུམ་དང་ཁྱད་པར་དུ་གཏི་མུག་གིས་ཨ་ནི་མཐར་ཕྱིན་པ་བྱེད་ཀྱི་ཡོད་རེད། ད་དེ་ལ་ཡང་ང་ཚོས་ཨ་ནི་ག་འདྲ་ཅིག་ཡོང་དགོས་རེད་ཟེར། ད་ང་ཚོ་ལས་རྒྱུ་འབྲས་ལ་སོགས་པ་མེད་པ་དེ་ཐག་བཅད་ཅིང་ཨ་ནི་གཉེན་པོ་མ་བསྟེན་པ་འོ་དེ་འདྲ་གི་བྱས་པ་ཡིན་པ་ཡིན་ན་ཨ་ནི་ང་ཚོའི་ལོག་ལྟ་གི་ཨ་ནི་ལས་ལམ་ཡོངས་སུ་རྫོགས་འགྲོ་གི་རེད་ཟེར་དེ་རེད་བ། ད་འདི་ལ་མར་དབྱེ་ན་དགེ་སྡུག་དང་བདེ་སྡུག་གི་རྒྱུ་མི་འདོད་པ་ལྟ་བུའི་ལས་འབྲས་ལ་ལོག་པར་ལྟ་བ་ཟེར་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་བདེན་པ་ལ་ལོག་པར་ལྟ་བ་ཟེར་ཡ་འདྲ་བོ་དང་། དཀོན་མཆོག་ལ་ལོག་པར་ལྟ་བ་ལ་སོགས་པ་མང་པོ་ཡོད་པའི་ནང་ནས་ཆེས་ཤིན་ཏུ་ཉེས་པ་ཆེ་ཤོས་དེ་ལོག་ལྟ་ནང་གི་ཨ་ནི་ཅིག་ག་ཟེར་རེད། ཆེས་ཤིན་ཏུ་སྟོབས་ཆེ་བ་ཟེར་ན་མི་འདུག་ད་ང་ཚོའི་ལོག་ལྟ་དེ་ཨ་ནི་ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་གྱི་ནང་ནས་ལོག་ལྟ་དེ་ཡིད་ཀྱི་མི་དགེ་བའི་ནང་ནས་ཆེས་ཤིན་ཏུ་སྟོབས་ཆེ་ཤོས་ཟེར་ན་མི་འདུག་ཉེས་པ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། དེ་ཡིན་སོང་ཙང་ནི་ང་ཚོས་དེ་ཚོ་ལ་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཟེར་དེ་རེད། སྤྱིར་བཏང་གི་ལོག་ལྟ་ཟེར་དེ་ང་ཚོས་མེད་པར་ལྟ་བའི་རྩ་བ་གཅོད་ཟེར་ང་ཚོའི་རྩ་བ་ནང་ལ། དེ་ཡིན་དུས་ང་ཚོས་ལོག་ལྟ་དེ་རང་རྒྱུད་ལ་སྐྱེས་པ་ཡིན་ན་ཨ་ནི་སོ་སོའི་རྒྱུད་ལ་དགེ་རྩ་གང་བསགས་པ་དེ་ཚང་མ་ལོ་ཨ་ནི་འཇོམས་འགྲོ་བ་གཅོད་འགྲོ་གི་ཡོད་རེད་གསུང་གི་ཡོད་རེད། དེ་ཡིན་སོང་ཙང་ལོག་ལྟ་དེ་དཔེ་མི་སྲིད་པའི་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཟེར་དེ་རེད་རེད་བ། དེ་ཡིན་དུས་ད་མདོར་བསྡུས་ནས་བཤད་པ་ཡིན་ན་ཨ་ནི་ལུས་ཀྱི་སྒོ་ནས་སྲོག་གཅོད་པ། མ་བྱིན་པ་ལེན་པ། མི་གཙང་བར་སྤྱོད་པ། ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་སྨྲ་བ་དང་བཞི། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་དེ་འདྲའི་གི་ལས་ལམ་10པོ་དེ་སྤོང་བའི་ཚུལ་ཁྲིམས་དེ་འདྲའི་གི་ཁྲིམས་དེ་འདྲའི་ཅིག་ལ། ལས་ལམ་10པོ་དེ་རང་རྒྱུད་ལ་མ་སྐྱེ་བ་དེ་འདྲའི་གི་སྲུང་བའང་དེ་འདྲའི་གི་ཨ་ནི་ཅིག་དེ་འདྲ་བྱས་པ་དེ་ལ་ག་ལབ་དགོས་རེད་ཟེར་ན་མི་དགེ་10སྤོང་གི་ཚུལ་ཁྲིམས་ཟེར་བ། ད་མདོར་བསྡུས་ནས་བཤད་པ་ཡིན་ན་དེ་རེད་རེད་བ། དེ་ཡིན་དུས་ནམ་རྒྱུན་འདི་ནས་ང་ཚོ་མི་དགེ་10སྤོང་གི་ཚུལ་ཁྲིམས་ཟེར་ཡ་དེ་གལ་ཆེན་པོ་ཡིན་སོང་ཙང་ནས་མི་དགེ་བ་10དེ་ང་ཚོས་ག་འདྲས་ག་འདྲས་སྤང་བྱ་དེ་ཚོ་ངོ་ཤེས་པའི་སྒོ་ནས་སྲུང་དགོས་རེད་གསུངས་པ་ནང་བཞིན་གྱི་མི་དགེ་བ་10དེ་སོ་སོའི་ངོ་འཕྲོད་པའི་སྒོ་ནས་ཨ་ནི་དེ་དག་ལ་མ་ཞུགས་པ་བྱས་ནས་སྲུང་དགོས་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་སོ། དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ད་ག་རང་ཡིན།